ཨོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནས་ངས་དེ་རིང་ཡང་ངོ་སྤྲོད་ཞུ་ཡ་དེ། རྗེ་བཙུན་ཆེན་པོ་མི་ལ་རས་པ་གི་རྣམ་ཐར་ནང་ལོགས་ལ་གལ་འགངས་ཆེ་ཤོས་ཀྱི་ས་གནས། དེ་ནས་རྗེ་བཙུན་གྱི་སྐུ་ཚེ་སྨད་ཀྱི་མཛད་པ་འཕྲིན་ལས་བསྐྱངས་ས་དྲིན་ལུང་པ་གི་ནང་ཚན། སྒོམ་ཆུང་དཔལ་གྱི་གནང་ཐབས་ཞུ་ཡ་དེ་རེད། སྒོམ་ཆུང་དཔལ་གྱི་གནང་ཐབས་ཞུ་ཡ་དེ་རེད། ད་འདི་སྒོམ་ཁྲོམ་མཇལ་མྱོང་མཁན་ཡིན་ན་སྒོམ་ཆུང་དཔལ་གྱི་གནང་ཐབས་དེ། འགྲེལ་པའི་གི་གླེང་མོལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་ཐག་དེ་ཚོ་ཆོས་ཀྱི་རྩོད་པ་རྒྱབ་དུས་ཀྱི་རྗེ་བཙུན་གྱི་ཅིག་སྐུར་བ་བསྟན་པ་རེད་ཟེར་ཡ་འདྲ་བ་དང་། དེ་ནས་ཉེ་སྲས་ཟེར་ན་རེད། ད་གྲུབ་ཆེན་25ཁོངས་གཏོགས་ཀྱི་ལོ་ཐོང་དགེ་འདུན་རྗེས་སུ་བཟུང་ས། རྗེ་བཙུན་རིན་པོ་ཆེ་དང་ལྷ་མོ་བཀྲ་ཤིས་ཚེ་རིང་མའི་དང་འབྲེལ་བའི་གི་བར་དོ་འཕྲང་འཁྲུག་གི་ཞལ་གདམས་དེ་ཚོ་སྐོར། ཨོ། ཐུགས་སྲས་ཞི་བ་འོད་ཀྱིས་ལྷ་མོ་བཀྲ་ཤིས་ཚེ་རིང་མ་ལ་དྲིས། དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས། དེ་ནས་ངམ་སོང་སྟོན་པ་ཁོང་རྣམ་པས་ཀྱི་ཡི་གེ་བྲིས་ནས། ཨོ། གཏན་ལ་ཕབ་ས་ཚེ་རིང་སྐོར་གསུམ་རེད། སྐོར་ལྔ་རེད། ད་དེ་ཚོ་གི་ཡིག་ཆ་རྩ་ཆེན་པོ་དེ་ཚོ་ཚང་མ་གི་ཡོང་ཁུངས་འདྲ་བོ་ཟེར་ན་རེད་དེ། ཨོ། དེ་ལོ་རྒྱུས་དང་འབྲེལ་བའི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གནས་འདི་དེ་ཡིན་དུས་ང་སྔོན་མ་ཐེངས་གཅིག་བཅར་མྱོང་། དེ་དུས་དགུན་ཁ་རེད། དགུན་ཁ་ཡིན་དུས་དེ་ནས་ཅིག་བརྙན་ཅིག་ལེན་པ་རེད་དེ། ད་ལྟ་ནང་བཞིན་གྱི་དེ་ཡོད་མ་རེད། ལུང་པའི་མཐོང་རྒྱ་འདྲ་བོ་བྱས་ན་ད་ལྟ་ལས་དེ་དུས་ཕྱི་གི་འདུག་དེ་ད་ལྟ་ད་དབྱར་ཁ་རེད་བ། ཡིན་ན་དེ་དབྱར་ཁ་གི་ཉམས་འགྱུར་འདྲ་བོ་དེ་ཚོ་ཡང་ཅིག་སྒོམ་ཆུང་དཔལ་གྱི་གནང་ཐབས་དབྱར་ཁ་ག་འདྲ་ཡོད་ན་ཟེར་ན་ཅིག་ཡང་ཕན་ཐོགས་འདྲ་ཡོང་གི་རེད་བསམ། ད་ལྟ་ང་ཕྱི་ང་ཡང་བསྐྱར་ཅིག་བཅར་བ་ཡིན། ད་དྲིན་ཆུ་བ་ལ་འགྲོ་མཁན་གནས་ཁུལ་སྤྱི་དང་དད་ལྡན་མང་པོ་ཚོ་མང་པོ་ཅིག་འགྲོ་གི་ཡོད་རེད། བཀའ་བརྒྱུད་ཀྱི་གྲྭ་པ་བླ་མ་འགྲོ་གི་ཡོད་རེད། ད་ཆུ་བར་སྤྲུལ་སྐུའི་ཕོ་བྲང་། ཨོ། ཆུ་བ་རང་དེ་མཇལ། དྲིན་སྟེང་མ་ལ་འགྲོ། དེ་ནས་སྐོར་དུ་བྱེད། ཁ་ཤས་ཁ་ཤས་སེམས་སྐྱིད་ཕུག་འགྲོ་རེད་མ་གཏོགས། དེ་ནས་ཕར་བྲག་དམར་པོ་དང་བྲག་དམར་ཁྱུང་ལུང་། ཨོ། དེ་ནས་སྐྱིད་ཕུག་ཉི་མ་རྫོང་དེ་ཚོ་ལ་ནི་ཕེབས་ཡག་ལུགས་སྲོལ་དེ་ཞེ་དྲག་མེད་པ་བྱས་ཏེ་ལ་རྒྱབ་དགོས་རེད་བ། མང་ཆེ་གི་སྣང་མེད་འདྲ་ཅིག་བཏང་ཤེས་འདུག་ལྷག་པར་དུ་འདི་ཚོ། ཨོ། སྣང་མེད་བཏང་ཤེས་ཡ་ཅིག་དེ་འདུག་མང་ཆེ་གི་ཅིག་ད་སྣང་ཆུང་འདྲ་བྱས། ད་ཆོས་སུ་ཡོད་མ་རེད། ཕྱིན་མ་ཕྱིན་ག་གེ་ཡོད་མ་རེད་ཟེར། ཁོ་ལ་རྒྱབ་དགོས་རེད་བ། དེ་དངོས་གནས་ཅིག་ཕེབས་པ་ཡིན་ན་དེ་ནི་ད་ལྟ་སྤྲོ་བདེ་བཀྲ་ཤིས་སྒང་བྱས། སྤྲོ་བདེ་བཀྲ་ཤིས་སྒང་ནས་ཤེལ་ཕུག་ཆུ་ཤིང་རྫོང་དེ་མཇལ། ཤེལ་ཕུག་ཆུ་ཤིང་རྫོང་དེ་མཇལ་ཚར་དུས་དེ་ནས་ཚུར་ཁ་ཐུག་ཡ་མོ་ཊའི་རྒྱ་ལམ་ཡོད་ས་ཅིག་ཡོད་རེད་བ། ཤེལ་ཕུག་ཆུ་ཤིང་རྫོང་ནས་ཡར་དྲིན་སྟེང་མ་འགྲོ་ས། དེ་གི་འཁོར་ཁ་གི་གཤམ་དེ་ནས་མར་ཏོག་ཙམ་མར་བབས་སོང་ན་དེ་ནས་ཕར་ལམ་ཤར་རེ་བྱས། དེ་ནས་ཕར་གི་རོང་གི་ཟམ་པ་དེ་བརྒྱབ། དེ་ནས་ཤར་ངོས་ཀྱི་དེ་བྲག་རི་དེ་གི་སེང་ཕར་འགྲོ་ཚུར་འགྲོ་འདྲ་བོ་དེ་འདྲ་བྱས་ཡར་རྒྱུགས་སོང་པ་ཡིན་ན། ཨེ་ནས་ཕར་ལ་བརྒྱབ་སོང་དུས་དེ་ནས་ནགས་གསེང་རྐྱང་རྐྱང་ནས་སྒོམ་ཆུང་དཔལ་གྱི་གནང་ཐབས་སླེབས་འགྲོ་གི་འདུག་སྒོམ་ཆུང་དཔལ་གྱི་གནང་ཐབས་དེ་རྦད་དེ་ཕྱོགས་ཡོངས་ནས་ཤུག་པས་བསྐོར་བཞག་པ། འོ་ད་དེ་འདྲ་ཞིག་རེད། དེ་ནས་ལྷོ་ངོས་ནས་བྱས་ན་དེ་ནས་སྨན་ལུང་ཆུ་བ་ར་ཁ་སྤྲོད་འདྲ་བོ་རེད། ད་སྨན་ལུང་ནང་ལོགས་ལ་རྗེ་སྒམ་པོ་པའི་གི་སྒྲུབ་གནས་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་ཡང་མཛད་པ་འཕྲིན་ལས་བསྐྱངས་ས་ཆེ་ཤོས་ཅིག་རེད་ཡ། ཞོ་བོ་ག་རུ་འདབས་ལ་ག་རུ་ཕུག་ཟེར་ཡ་འདྲ་བོ། དེ་ནས་དོམ་ཕུག་ལུང་པ་གཞུང་ལ། དེ་ནས་དོམ་ཕུག་གཡས་གཡོན་ལ་ད་གོང་དུ་ཞུས་པ་ནང་བཞིན་སྒམ་པོ་པའི་གི་སྒྲུབ་ཕུག་རས་ཆུང་པ་གི་སྒྲུབ་ཕུག་དེ་འདྲ་ཡོད་རེད། ད་དེ་ནས་བར་ཚེ་རིང་མའི་གངས་ཀྱི་ངོས་ལ་བྱས་ན་དེ་ནས་བོང་རི་ཕུག་བོང་རི་ཕུག་དེ་སྔོན་མ་ཡིན་ན་ཡང་དེ་ན་སྒྲུབ་གྲྭ་ཆེན་པོ་ཞིག་ཕྱིས་སུ་ཡིན་ན་ཨ་ནི་དགོན་པ་དེ་འདྲ་བྱུང་བ། ད་ལྟ་ཡིན་ན་ཨ་ནི་དགོན་པའི་ཤུལ་དེ་ཚོ་ཡང་གནས་བསྡད་པ་དེ་འདྲ་རེད་ཤག་དེ་ནས་དུང་དཀར་ཕུག་དེ་ནས་འགོས་ཀྱི་ཕུག་ཟེར་ན་ཡང་ད་དུང་ཡང་རིའི་རྩེ། ཨོ། ཚེ་རིང་མ་ལ་གནས་བཅོས་བསྡད་པའི་སྐབས་ཀྱི་དེ་སྒྲུབ་ཕུག་ཨོ། དེ་འདྲ་ཡོད་བསྡད་པ། ཕྱིས་སུ་བླ་མ་མང་པོ་དེ་འདྲ་ཕེབས་པའི་ལོ་རྒྱུས་འདུག་ད་དེང་སང་དེ་མིང་ཙམ་མ་གཏོགས་ད་འགྲོ་མཁན་འདུག་མཁན་ཁྱོན་ནས་མེད་པའི་ལུང་པའི་མི་ཁ་རེ་ཁ་རེ་མ་གཏོགས་འགྲོ་ཡ་མེད་པའི་འགྲོ་མི་ཐུབ་པའི་གནས་སྟངས་འདྲ་བོ་རེད་ཤག་དོ་སྣང་བྱེད་མཁན་མེད་པ། དེ་ནས་ད་ལྟ་སྒོམ་ཆུང་གི་ཡང་རིའི་རྩེ་འདྲ་བོ་བྱས་ན་ཡང་སྐྱིད་དཀར་ཕུག་ཨོ། ཚེ་རིང་མ་སྙུང་བསྡད་པའི་སྐབས་སུ་གདན་འདྲེན་ཞུ་དུས་སྐབས་སུ་རྗེ་བཙུན་བཞུགས་ས། ད་དེང་སང་ལུང་པའི་མི་ཁ་ཤས་ཁ་ཤས་འགྲོ་མྱོང་འདུག་གཞན་མང་ཆེ་རྩ་བ་ནས་འགྲོ་མྱོང་མེད་པ། ད་བཀའ་བརྒྱུད་གྲྭ་པ་བླ་མ་ནི་དེ་བས་ཀྱང་རིར་འགྲོ་ཐུབ་ཀྱི་མ་རེད་བ། ཨོ། ད་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ནས་སྒོམ་ཆུང་དེ་ལ་དངོས་རྒྱལ་བ་ལྷ་ནང་པས་བཞུགས་པའི་ལོ་རྒྱུས་འདུག་རྒྱལ་བ་ཀོ་ཊ་པས་བཞུགས་པའི་ལོ་རྒྱུས་འདུག་ནི་བཀའ་བརྒྱུད་བླ་མ་མང་པོ་བཞུགས་ནས་མཛད་པ་འཕྲིན་ལས་བསྐྱངས་པ་ས་རེད། ཕྱིས་སུ་ད་སྙན་བརྒྱུད་བསྟན་པའི་མངའ་བདག་ཆེན་པོ་གཙང་སྨྱོན་ཧེ་རུ་ཀ་གིས་ད་སྙན་བརྒྱུད་ཀྱི་བསྟན་པ་བསྐྱར་གསོ་འདྲ་བོ་གནང་ས། ཁོང་གི་ན་སྒྲུབ་གྲྭ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་འདྲའི་གི་རྣམ་ཐར་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་ན་ཡང་དེ་འདྲའི་ཤུལ་རྒྱབ་མི་ཆུང་པ་ཞིག་འདུག་ཨོ། དེ་ཅིག་ཡང་འབུར་ཅིག་འདུག་དེ་ག་ནས་བརྙན་བླངས་ཤོག་རེད། དེ་ཁོ་ཚོ་བླ་མའི་སྒྲུབ་ཁང་ཟེར། དེང་སང་ཡིན་ན་ཡང་མིང་མ་ཉམས་པ་དེ་འདྲ་ལ་གནས་འདུག་ད་དཔེ་དེའི་གོང་འོག་ཚང་མ་ལ་སྒྲུབ་ཁང་གི་ཤུལ་ཞེ་པོ་འདུག་ད་སྔོན་མ་བཀའ་བརྒྱུད་དེ་ཚོ་དཔེ་ར་བཀའ་བརྒྱུད་གཉིས་དེ་བྲག་ལ་དགའ་བའི་གི་རྒྱུ་མཚན་ཆོས་པ་གི་ཅིག་གནས་ལུགས་མང་པོ་ཅིག་གོ་རྒྱུ་ཡོད་མཁན། ཨོ། ཉམས་ལེན་པའི་གི་ཅིག་ཚད་གཞི་འདྲ་བོ་དེ་ག་འདྲ་ཡིན་མིན། ཨོ། ད་དེ་འདྲ་ཅིག་འདི་ཚོ་ལ་ཅིག་ཕེབས་ཐུབ་པ་ཡིན་ན་ནི་གནས་ལུགས་གལ་ཆེན་པོ་ཞེ་པོ་རེད། ད་ཕེབས་མ་ཐུབ་པ་ཡིན་ན་འདི་ཚོ་བརྙན་ལམ་འདྲ་བོ་གཟིགས་པ་ཡིན་ན། ཨོ། ཅིག་ལོ་རྒྱུས་ཀྱི་ཕྱོགས་ཙམ་འདྲ་བོ་ཅིག་ཧ་གོ་ཡས་དེ་གལ་ཆེན་པོ་རེད། འདི་ཚོ་ཚང་མ་ལོ་རྒྱུས་དངོས་དེ་གི་གནའ་ཤུལ་རྐྱང་རྐྱང་། ཨོ། དེ་འདྲའི་རིགས་འདུག་མ་གཏོགས་ཅིག་སྒྲུང་གཏམ་དང་ལྷ་སྒྲུང་དང་འདྲེ་སྒྲུང་དང་རྟོག་སྒྲུང་དང་། ད་དེ་འདྲའི་གི་བཟོས་བཞག་པ་ཅིག་མངོན་ཤེས་ཀྱི་ཅིག་དེ་གཟིགས་བཞག་པ་འདྲ་བོ། གཟིགས་སྣང་བྱུང་བསྡད་པ་འདྲ་བོ། དེ་འདྲས་ནི་རྩ་བ་ནས་རེད་མི་འདུག་ཟེར། ད་དེ་སྔོན་མ་ཡང་ཡང་ཞུ་མྱོང་། ད་ལྟ་ཡིན་ན་དེ་འདྲས་རེད། ད་ཁ་ཅིག་གིས་དེ་ད་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་ཟིན་མ་ཅིག་ཡོད་མ་རེད། མི་ནི་དོ་སྣང་བྱེད་མཁན་ཡོད་མ་རེད། ཨོ། ཟེར་མཁན་འདྲ་བོ་དེ་འདྲ་མང་པོ་འདུག་ཡང་ཁ་ཅིག་ནི་ད་དེ་ཚོ་ངོ་སྤྲོད་བྱེད་བསྡད་པ་ལས་ཅིག་བསྡད་བཞག་ན་དགའ་གི་རེད་ཟེར་ཡ་འདྲ་བོ། འོ་ཅིག་རྗེ་བཙུན་གྱི་རྣམ་ཐར་དེ་ཚོ་འགྲེལ་བཤད་རྒྱབ་དུས་ཡང་མང་པོ་ཅིག་ཐུགས་ལ་མི་འཕྲོད་པ་བྱེད་མཁན་འདུག་སྟེ། ད་ང་རང་གི་གོམས་ཕྱོགས་འདྲ་བོ་རེད། དེ་ནས་ཅིག་མཐུན་རྐྱེན་འདྲ་བོ་ཏོག་ཏོག་ཙམ་འཛོམས། འོ་དེ་འདྲ་བྱས། དེ་ནས་བརྙན་འདྲ་བོ་དེ་འདྲ་བླངས་བཞག་དུས་ཡང་མི་མང་པོ་ཞིག་གི་རྒྱུད་ལ་ཅིག་ཐར་པའི་ས་བོན་སད་ཟེར་ན་རེད། དགེ་བའི་བག་ཆགས་སད་ཟེར་ན་རེད། རྗེ་བཙུན་གྱི་འཕྲིན་ལས་འཇུག་ཟེར་ན་རེད། འོ་ཅིག་ལོ་རྒྱུས་ཀྱི་དེ་ཚོ་རྒྱབ་ལྗོངས་ཤེས་ཟེར་ན་རེད། ད་དེ་འདྲ་གི་ཡང་ཅིག་དགེ་མཚན་འདྲ་བོ་ཡོང་བསྡད་པ། བོད་རིགས་ཙམ་མ་ཡིན་པར་མི་རིགས་གཞན་དག་མང་པོ་ཞིག་ལ་ཡང་ཕན་འགྲོ་ཡ་དེ་འདྲའི་གནས་ཚུལ་ཡོང་གི་འདུག་འོ་དེ་ལ་བརྟེན་ནས་དེ་ནི་འདི་དེ་ཚོ་ལ་ཡང་སྐོར་དེ་སྐོར་དེ་འདྲ་བོ་བྱས། དེ་ནི་ངོ་སྤྲོད་འདྲ་ཞུ་གི་ཡོད།